ཅོ་གསེར་རྒྱབ་རྟེན་བསྔོ་རྟེན་ཕུལ་བ་འགྲོ་ཡ་རེད་ཤག་ད་ཕྱག་འཚལ་བསྟན་ཤག་ཕྱག་འཚལ། ཕྱག་འཚལ། སྐྱབས་སུ་མཆི། དཔེ་ཡག་པོ། སྐྱབས་སུ་མཆི་ད། ཨུ་ཐུ་ཤི་ཨུ་ཐུ་ཤི་ཨུ་ཐུ་ཤི། དཔེ་ཡག་པོ། ཨོ་བྱས་རེད། དྲན་པ་དོད་ཏོག་ད། ཕྱི་ད་ཨུ་ཐུ་གོ་བྱས་རེད། ཨོ་དེ་ཨུ་ཐུ་ཕྱི། ཨོ་ཕྱི། དཔེ་ཡག་པོ། ཨོ། ཨོ་དཔེ་ཡག་སྟ་རེ་སྟ་རེ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་བུ་ཆུང་བསྟན་འཛིན་ཆེ་ཡང་རེད། བསྟན་ཆེ་བཀྲ་ཤིས་བདེ་ལེགས། སྐད་ཆེན་པོ་རྒྱག་ད། ལེ་བདེ་ལེགས། ཁོ་ཐང་ཆད་ཤག་ཁོ་ཡ་ངའི་རྒྱབ་ལ་ཁྱི་ཡིན་པ། ད་ད་ལྟ་ཨ་ནི། ད་ད་རིང་སང་ཉིན་ང་ཚོ་མ་ནང་ཁ་སང་ལྡི་ལི་ལ་མར་ལོག་འགྲོ་ཡིན་པ། ད་རིང་ཞོགས་པ་ནས་ཆར་པ་བབས་བསྡད་སོང་། ད་ཆར་པ་ཆེ་ར་ཨ་ནི་ང་ཚོ་གཞི་ནས་ད་མི་མང་ཚོ་ནང་ནས་ཐོན། ཨ་ནི་གཙུག་ལག་ཁང་ལ་མཆོད་མཇལ་ཅིག་བྱས། གླིང་སྐོར་ཅིག་ད་རྒྱག་ཐུབ་ན་བསམ་སོང་ར། ཡ་གནམ་གཤིས་ག་འདྲས་སྟོན་གྱི་ཡོད་མེད་ན་བསམ་སོང་། ད་ད་རྒྱལ་བ་རིན་པོ་ཆེ་བཞུགས་བཞུགས་རེད། གླིང་སྐོར་རྒྱག་སྙིང་དཔེ་བྲོ་སོང་། ད་དམ་ས་སང་ཉིན་མར་ལོག་འགྲོ་ར། ཡ་རྒྱག་རག་མ་ར། ཨ་ནི་འོ་དེ་ད་ཆར་པ་ཆེ་བ་ད་ལམ་སང་ཁོ་ར་ཡ་ནང་ནས་ཐོན་ཡིན་པ། ཉིན་གུང་ཆུ་ཚོད་ག་ཚོད་ཐོན། དང་པོ་ཕྱེད་ཀ་དེ་བ་ཅིག་ལ་ཐོན། གནམ་གཤིས་དེ་སྨུག་པ་དང་ཆར་པ་དང་བྱས་ནས་ཡ། ད་གཞི་ནས་གནམ་གཤིས་དེ་ཐང་ངེ་རུ་ཤེས་ས། ཨ་ནི་ལམ་སང་ལེན་ཡིན། ད་ད་གཙུག་ལག་ཁང་ལ་ཡ་མཆོད་མཇལ་དེ་ག་ཚང་མ་ཚར་སོང་། ཨ་ནི་གླིང་སྐོར་ཅིག་བརྒྱབ་ར། ད་ཡང་ཆར་པ་མ་བབས་གོང་ནས། ཨ་ནི་ད་ད་རིང་མེག་ལོར་ལ་ད་ཉི་མ་མཐའ་མ་འགྲོ་རེད། དྷ་རམ་ས་ལ་ལ། ཨ་ནི་སང་ཉིན་ཕལ་ཆེར་ཡང་གནམ་གཤིས་ག་རེ་བསྟན་གྱི་ཡོད་ན་ཡང་། གཅིག་ནི་གླེ་ལ་དཀའ་ལས་ལ་ར་ལམ་ཁ་ཚང་མ་སྐོར་ར་རྒྱག་ནས་སླེབས་དགོས་དོ། ས་ག་བ་ག་ས་ནས་ཡང་གཅིག་ལམ་ཁ་འཛུལ་ལུགས་བསྡད་རྒྱུ་རུ་བྱས། ཆར་པ་བབས་བསྡད་རྒྱུ། སྨུག་པ་འཐིབས་བསྡད་རྒྱུ་རུ། ཨ་ནི་བསམ་བློ་བཏང་གི་བཏང་གི་སླེབས་རེད་ཤག་དེ་སང་ཉིན་གལ་སྲིད་སླེབས་མ་ཐུབ་ན་ད་རིང་དེ་གླིང་སྐོར་ཡག་པོ་ཅིག་བརྒྱབ། སྨོན་ལམ་ཅིག་བརྒྱབ། ཨ་ནི་ལོག་འགྲོ་རེད་ར། བསྟན་ཆེ་ཡ། བསྟན་ཆེ་ཡ་འདི་ད་ད་རེད་ལ་ད། རེད་ལ་ད། ཨ་ཅོ། ད་འགྲོ། ཨ་ཡ་ཨའོ། ཁ་ཕྲན། ཨ་ལས་ལགས་སོ། པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨེ་དེ་ཕྱི་མ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོ་དེ་མཁྲེགས་པོ་རེད་ཤག་ཤག་ཤག་ཨ་མ་མཁྲེགས་པོ་རེད་ཤག་ཨོཾ་མ་ཎི་པདྨེ་ཧཱུྃ། ཡག་པོ་བྱུང་ཟེར། ཨ་མ། ཨོཾ་མ་ཎི་པདྨེ་ཧཱུྃ་ལ་ཡིན་པས། ལ་ཡིན་པས། ཨ་ལས་དཔེ་ཡག་པོ། ད་འགྲོ་མིག་མ་ཆར་པ་བབས་ཀྱི་ད། ཤར་ཤར་ཤར་འགྲོ། ཨོ་ད་ད་ལྟ་གནམ་གཤིས་ཡག་པོ་ཐོན་སོང་། ད་གིན་སྨུག་པ་རེད་ཤག་ར། ཞྭ་མོ་དེ་ཡར་གྱོན་ཡིན་པ། སྨུག་པ་དེ་མགོ་ནས་དོ། ད་ད་ཡང་སྨུག་པ་དེ་ཡར་བརླག་ཤག་ཨ་ནི་ངས་ཡང་ཞྭ་མོ་དེ་ཕུད། ཨོ་ད་དོ་རོང་ས་གནམ་གཤིས། དོ་རོང་ས། སྤྲེའུ་ཨ་མ་དང་སྤུ་གུ་དེ་དེ་ཤི། མིག་མ་ཚོམ་ཆུ་ནི་ཞེ་ཐག་ཆོད་ནས་ས་ཡི་ནས་འགྲོ་སོ། སྤྲེའུ་ལ་ཨ་མོ་དེ་སྤྲེའུ་ཆེན་པོ་ཞིག་འདུག་ད་དེ་ལ། ལྕགས་གང་འགྲོ་དེ་ཤི། དེ་ཆུ་ཡང་མཐོང་ཟེར་དེ། མིག་མ་ཚོམ་ཆུ་ཞེ་དེར་ད། མོ་ལ་སྤྲེའུ་གི་ཐེངས་མ་གཉིས་ཡོད། རྐང་པ་ལ་འདི་ཐུག་ནས་འགྲོ་སོ་ལ་ཁ་སང་ཉི་མ་ཡོད། འོ་དེ་སྤྲེའུ་མཐོང་བ་དང་ཞེ་ད་ཞིག་འོ་དེ་སྤྲེའུ་དེ་དོ་མ། སྤྲེའུ་འགྲོ་དེ་ཤི་དེ། དེ་དོ་ཨ་སྤྲེའུ་དེ་དོ་ཨ། ཨ་སྤྲེའུ་དེ་དོ་ཨ་དེ། ད། བའི་མ་ལབ་དུ་མ་མ་ལབ་བའི་ལབ་མ་རེད། ཁྱོད་རང་ལག་པ་བརྙན་པ་དེ་ཡང་འཕྲོག་ག་ལིག་ད་ལོ་ཨ་མ། ལག་པ་བརྙན་པ་མེད་དུས་བའི་ལེར། གོ་ཚོད་ཟེར། ལག་པ་བརྙན་པ་ཡོད་དུས་སྟོན་ན་སྤྲེའུ་འདི་ཚོས། འདི་བྱས་པས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ད་མགྱོགས་མགྱོགས་འགྲོ་མགྱོགས་འགྲོ། ཡ། ལ་ད། འདི་བྱས་པས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། ད་རེས་ད་ཅོག་རོ་རོ། ཨོ་ཡ། ལོས་ལ་ད། ལོས་ལ་ད། ཨ་ཆ། བེའུ་ཤིག་སྒྲུང་དུ་ཞིག་དེ་ལ། བེའུ། བེའུ་ཤིག་སྒྲུང་དུ་བེའུ་མ་ལ་མ་ཞིག་བེའུ་མ་ལ་མ། བེའུ་ཁོ་རང་ཁོ་རང་ལས་ཀ་བྱེད་དེ་དོ། བེའུ་ཤིག་སྒྲུང་དུ་ཤིག་ཤིག་སྒྲུང་དོ། འོ་དེ་འོ་དེ། ལྷག་དཀར་བཟང་ལ་འདྲི་ཞིག་དེ་དེ་ད། བསང་དང་ཚེ་སྙིང་རྗེ་ལ་ཤིན་ཅི་ཅི། ཨ་མ་གར་དོ། ཧོ། ད། ང་བོད་ལ་དགའ་ལ་དེ། བེའུ་འཛི་ཡ་མ་རྒྱུག་དེ་དོ། དེ་ལ་ག་ཅི་དོ་དེ་འཛི་བོད་ས་ཁྲ་ཅིག་དོ། ང་བོད་ལ་དགའ་ལ་ད་དེ་ཤ། བེའུ་ཆུང་ཆུང་རེད་ཤག་སྙིང་རྗེ་དེ། ཁོ། ཁོ་རང་ཁོ་རང་རྐང་པ་བརྐྱངས་བསྡད་ཤག་ནི་ག་ཆོར་ད། ངས་དེ་ཁོ་རང་སྙིང་རྗེ། གཞིས་ཆགས་ཀྱི། ཆོག་ས་ལ། བེའུ་ཁོ་རང་ཁོ་རང་ལ་རྐང་པ་བརྐྱངས་ནས་ཀྱིམ་ཏོག་བསྡད་དེ་ཤག་མི་མང་མོ་རང་མོ་རང་། འདི་ནང་ཤོང་དགོས་ན། དེ་ག་འདྲ་འགྲོ། འདི་ཆད་དེ། ཨ་ལས་ཁ་ཚིག་ཉི་མ་འདི་ས་འདི་ཚང་མ་ལུག་ཏུ་བཟོས་རྒྱུ་དེ་འདི་རེད་ར། དེ་ཡང་སྨུག་པ་འཐིབས་ཏེ། ཨ་མ། ད་ལྟ་འདི་པར་ནང་ལ་ད་ལྟ་ཧ་གོ་མ་ད་ཡི་ག་སི་གི་ཡ། ང་ཚོ་ད་ལྟ་འདིར་ད་འདིར་ཞབས་པད་ཁོ་ར་སྨུག་པའི་གི། ཨེ་འདྲས་ཤ་དེ་ཤི་ད། ད་ལྟ་རང་སྨུག་པ་ཡག་པོ་བརླགས་སོང་ད་ར་ཚང་མ་ད་ད་དེ་ལམ་ཁ་གང་ས་ཨེ་འདྲས་ཤ་དེ་ཤི། སྨུག་པ་ཨེ་འདྲས་ཐིམ་དེ། འོ་འདི་ན། དེ་ད་སྨུག་པ་ཡོད་ར་འདི་གོ་ནས་ཡོད་ད་མོ་འདི་གྱོན་ད། ང་འདི་ཞྭ་མོ་གྱོན་པ། སྨུག་པ་འདི་གོ་ནས་ཡོད་དོ། འོ་འདི་རེད། འོ་ད་གན་འདི་དབུགས་གཅིག་ནང་འཛག་ཡིན་པ་ཉི་སུ་རྒྱ་མེད་ཉི་སུ་རྒྱ་ན་ཡང་ཉི་སུ་མང་པོ་རྒྱ་བོ་ཁྱེད་སར་ད་འོ་འདི། ཨ་ནི་ཁོ་དེ་གཉིད་ཁུག་སོང་། གཉིད་ཤོར་སོང་ཡ། ཨ་ནི། ད་ང་ད་ཆུ་ཚོད་4་པ་ཡོད་ཟེར་ཤག་ང་ཚོ་ཉིན་གུང་ཁ་ལག་ཟ་རྒྱུ་ཡིན་པ། ཞོགས་ཀའི་ཁ་ལག་ཕྱི་པོ་ཆགས་ས། འདི་གི་ཨ་ནི་གྲོད་ཁོག་ཞེ་དྲག་སྟོང་མི་འདུག་ད་ཡིན་ནའི་ད་ང་ཁ་ལག་ཅིག་ཟ་ག་འགྲོ་ཡིན། ང་ཚོ་མིག་དམར་ང་གཉིས་ཡ། མེག་ལོར་ཐོད་ལ་འགྲོ་ཡིན། ཁ་ལག་ཅིག་ཟ་ནི་མར་ལོག་འགྲོ་ཡིན་དོ། ཨ་མ་ངའི་གདོང་པ་འདི་ཤ་ཤི་དཀོན་མཆོག་གསུམ། ད་ད། དམར་ཏུམ་ངུར་གེས་ད། དེ་བྱས་ཏེ། ད་གཉིད་སད་ས་ཟ་ཁང་ལ་ང་ཚོ། དེ་ནས་ཡང་གཙུག་ལག་ཁང་ནས་ཡང་ཨ་ནི། མེག་ལོར་གྱི་ཡ་ད་ལྟ་སྦག་སུ་ཕྱོགས་ལ་འགྲོ་ས་ལམ་ཁ་ལ་ཡ། སྒྲོལ་མ་ཟ་ཁང་སླེབས་ཡིན་པ། མིག་དམར་ཙམ་ཅིག་ཡོད་དེ་ཟན་གོང་ཞིམ་པོ་ཞུ་ཡོད་རེད་ལ་ས་ད་འདི་ཟ་ག་འགྲོ་ལ་ས། མོ་ཊ་ལ་འོ་སོང་སྒོར་མོ་100། ཁ་སང་ཨོ་ཊོ་ལ་སྒོར་མོ་80་སྤྲད་ཡིན་པ་འདི་བར་དུ་ལ། ནི་ཨོ་ཊོ་མཐོང་ཡ་མི་འདུག་ཡ། མོ་ཊ་ལ་ཕྱིན་པ་སྒོར་མོ་200་ཡིན་ལ་སོ་ཡ། ཨ་མ་སྒོར་མོ་200་སྤྲད་དུས་ཚང་མ་ལས་དེ་ནས་གཙུག་ལག་ཁང་ནས་དེ་བར་དུ་གཅིག་པུ་ལ་ཡ། ང་ཚོ་ཁ་ས་སྦག་སུ་བར་དུ་མར་ད་ཕ་གི་མེག་ལོར་གྱི་ཕ་གི་ཅོག་བར་དུ་ལ། སྒོར་མོ་100་སྤྲད་འོ་ལ་ཡིན་པ། 100་ད་མེད་ས། 150་ཡིན་ས་ཡ། 150་སྤྲད་མེད་ལ་ད་ང་རང་ངི་རླུང་ལངས་ནས་ཡ། ཨེ་འདི་རྒྱ་གར་ཚོ་འདི་པེ་ཤ་ལེན་གི་ལ་ནས་ཡ། གོམ་པ་རྒྱ་ལེ་ཡིན་པ། ཧ་མ་དམར་ཏུམ་གྱི་རེ་བྱས་ད་དང་པོ་ཧང་ཚ་དམར་པོ། མེད་ཤ་ད་ཁོ་དེ་ལས་ལ་ཤི་ནི་གཉིས་ཚེར། ཁ་ལག་ང་ཡིན་ལོ། མོག་མོག་ང་ཡིན་ལོ། མོག་མོག་ཁྱི་ཤོ་ལེ་ལ། ཚོགས་ཚེ་སྟ། ཏེ་ཆོན་ཆེད་དུ་མོག་མོག་ང་། མིག་དམར་ཆེད་དུ་འབྲས་དང་ཤ་དང་ཚལ་དང་བྱས། ཨ་ནི་ང་། ད་ལྟ་འདི་ང་ཡིན་པ། ཁ་ས་ཟན་གོང་ཞིག་ང་ཡིན། ད་ལྟ་སླེབས་མ་སོང་། ཨ་ནི་ཟན་གོང་འདི་སླེབས་ན་ཨ་ནི་ཟ་ཡི་རེད། འདི་སི་པན་རེད་ཤག་ཏེ་ཆོན་ག་རེ་ཟ་ཡིན། མོག་མོག་དེ་ད་ད་མ་ཏེ་ཆོན་ག་རེ་ཟ་གི། མོག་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 ཟ་ཡིན་པས། ཨོ་ཡ་ཡ། ཨ་མ་ཁ་ལག་སླེབས་སོང་། ཟན་གོང་བྱས། ཨ་ནི་འདི། མར་རྩྭ་ག་ལེ་རེད་འདི་ལ། སྤང་མ། ཨོ་འདི། ཨོ་ཡ་ཡ་ཡ། ཨ་མ་མ་མ། ཞིམ་པོ་རེད། ཞིམ་པོ་རེད་ད། ཟན་གོང་ཁ་ཚང་ཟ་ཡིན་འགྲོ་ད། ནེ་པཱལ་ཡོད་དུས་ཟ་ཡིན་འགྲོ་སོང་ཡ། ནེ་པཱལ་ཟན་གོང་རག་མ་ནས། རག་གི་འདུག་ད་ཡིན་ན་ཡང་ནེ་པཱལ་ཐ་ལི་དེ་ཞིམ་པོ་ད། རྗེས་ལ་ཟ་འོ་རྗེས་ལ་ཟ་འོ་ལ་ནི་ཡ། ཨ་མ། ཨ་ཟ་ཟ་འོ། དེ་ལུགས་དེ་དེ་སི་པན་གྱི་ཡོད་ཞིམ་པོ། ཨོ་ཡ་ད་ཟ། ཨོ་ད་དེ། ཨ་ཅེ་སེ་ཁ་ལག་ཞིམ་ལེ་དོ། ཟན་གོང་དམར་ཅིག་ཨེ་ཅེ་ཞིམ་པོ་དོ། ཁ་སང་མི་མང་ཡིན་ལ་སྟ་ར། འཛམ་གླིང་ནང་ཞིམ་ཤོས་དེ་ར་རེད། ངས་ཡིད་ཆེས་མ་ཟ། ང་ཐེངས་མ་གཅིག་ཟ་ག་ལེ་ཚོ་སྒོ་རྒྱག་བྱས་ཡ། ད་ད་རིང་སླེབས་པ་འུ་ཚོ་ག་ནི་ག་འདྲ་ཡིན་ན་བསམ་དེ་ཞིམ་པོ་འདུག་ཟན་གོང་བྱས། ཅབ་ནི་བྱས། མོག་མོག་བྱས། འབྲས་དང་ཤ་བྱས། ཨ་མ་ཁ་ལག་ཚང་མ་ཞིམ་བྱས་འདུག་དེ་ཞིམ་པོ། ཟེར། ལུང་ད་ཨ་མ་ཨེ་ཝན་དཔེ་ཞིམ་པོ་འདུག་ཟན་གོང་དགའ་བོ་ཡོད་མེད་དེ་དེ་ལས་ན་ད་ཡོད་ཡག་པོ་བྱུང་སོང་ཤག་ང་ད་ཟན་གོང་རྫོགས་ས་དེ་པགས་མ་ཟ་དེ་ཞོར་ཡིན། ཨེ་ནི་མ་བྱེད། ཨེ་ནི་མ་བྱེད། མ་དེ་ཨེ་ནི་མ་བྱེད། མོ་ཊ་མ་རེད། ཞོ་ཞིམ་པོ་ད། ཞོ་མོག་མོག་ཟ་ཞོ་གཏོང་བྱེད་དེ། ཞོ་ལ་དགའ་བྱེད་དགོས། བྱེད་ཡ་དེ་ཞོ། ཧུམ་ཧུམ་ལ་ཅི་སྟེ། ཨོ་ད་ལོ་དེ། བསྟན་ཆེན། ཨེ།